ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མར་བཤེས་སྤྲིང་ཏོག་ཙམ་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་དེ་རིང་འདི་ནས་མར་ཞུ་ཡས་ཀྱི་ཨ་ནི་ཤོ་ལོ་ཀ་དེ་གི་ཏོག་ཙམ་གང་མང་མང་འདྲ་བོ་ཅིག་མགྱོགས་པོ་འདྲ་བོ་ཅིག་ཞུ་གི་ཡིན། ཚིག་འགྲེལ་དེ་ཚོ་ཕར་ཏོག་ཙམ་གང་མགྱོགས་མགྱོགས་འདྲ་བོ་ཞུ་ཡས་ཡིན། ད་དེ་རིང་འདི་ནས་མར་བཤད་ཡས་ཀྱི་དོན་དག་དེ་ཨ་ནི་འཁོར་བའི་སྡུག་བསྔལ་བསམ་པ་ཟེར་དེ་རེད། ད་ང་རང་ཚོ་ནམ་རྒྱུན་རྒྱལ་བའི་གི་དྲན་པ། སངས་རྒྱས་ཀྱི་ཨ་ནི་གོ་འཕང་ཐོབ་ཡ་ལ་ཡ་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། བསླབ་པ་གསུམ་ཨ་ནི་ཉམས་ལེན་ཡག་པོ་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་དྲན་པ་ཡག་པོ་བསྟེན་དགོས་རེད། རྒྱལ་བའི་གི་དྲན་པ་དེ་ཡག་པོ་བསྟེན་དགོས་རེད། དྲན་པ་ཉེར་བཞག་ཟེར་ཡ་དེ་ཡག་པོ་དགོས་རེད་ཅེས་གསུངས་རོགས། ད་ང་རང་ཚོ་རྒྱལ་བའི་གི་དྲན་པ་དེ་གའི་དེ་ཡག་པོ་མ་ཡོང་ཡས་ཀྱི་ཨ་ནི་རྒྱུ་མཚན་འདྲ་བོ་གཙོ་བོ་འདྲ་བོ་ད་གསུམ་གསུངས་སོང་། གཙོ་བོ་འདྲ་བོ་གཉིས་གསུངས་པ་རེད། ད་དང་པོ་དེ་ང་རང་ཚོ་གི་ཐོབ་བཞག་པའི་ག་ཟེར་བ་རེད། མི་ལུས་འདི་ཨ་ནི་རྩ་ཆེན་པོ་ཡིན་པ་ཅིག་མ་ཤེས་པའི་དབང་གིས་ཨ་ནི་ག་ལབ་པ་རེད། སོ་སོའི་གི་ལུས་ལ་ཡ་ཨ་ནི་དགེ་བ་སྒྲུབ་ཡ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་དེ་འདྲའི་གི་ནུས་པ་ཅིག་ཡོད་བསྡད་པ་འདི་མ་ཤེས་པའི་དབང་གིས་སོ་སོའི་ལུས་འདི་ལ་ཡ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེས་ནས་ཨ་ནི་དགེ་བའི་གི་བསམ་བློ་སྐྱེ་རྒྱུ་གི་ཚབ་ལ་མི་དགེ་བའི་བསམ་བློ་ཤུགས་ཆེན་པོ་ཅིག་སྐྱེས་ནས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ཅིག་མི་ལུས་འདི་ཨ་ནི་མི་རྟག་པ་ཡིན་པ་སྒོམ་ཡ་དང་དེ་ཚོ་གི་ཐོག་ནས་ད་དགེ་བའི་དྲན་པ་སྐྱེ་ཡ་ཅིག་གསུངས། གཉིས་པ་དེ་ང་རང་ཚོ་དགེ་བའི་དྲན་པ་ཉམས་བཅུག་ཡས་མི་དགེ་བའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡས་དེ་ཨ་ནི་འཁོར་བ་ལ་ཡ་འཁོར་བའི་གི་བདེ་བ་དེ་ཚོ་ལ་ཡ་ཆགས་བྱས་ཨ་ནི་འཁོར་བ་ལ་ཡ་ཡིད་དུ་འོང་བ་ཞིག་མཐོང་བྱས་ཨ་ནི་ང་ཚོ་ག་ལ་དགེ་བའི་དྲན་པ་དེ་སྐྱེ་གི་ཡོད་མ་རེད་ཅེས་གསུངས་པ་རེད། ད་ང་ཚོ་འཁོར་བ་ལ་ཡ་བདེ་བ་ཡོད་མ་རེད། འཁོར་བའི་གི་བདེ་བ་དེ་གི་དེ་ཨ་ནི་བདེ་བ་ཡང་དག་པ་ཞིག་མ་རེད། འཁོར་བ་ཟེར་དེ་སྐྱོན་བཏགས་དགོས་རེད་ཟེར་ནས་ད་དེ་ནི་མ་སྐྱོན་བཏགས་ད་དེ་གསུང་གི་འདུག་ད་འཁོར་བ་ལ་སྐྱོན་མཐོང་བ་ཡིན་ན་ཨ་ནི་འཁོར་བའི་གི་བདེ་བ་དེ་གི་དེ་ལ་ཆགས་པ་མ་སྐྱེ་ཡ་དང་ཨ་ནི་སོ་སོའི་གི་མི་ཚེ་དེ་ནང་ལ་ག་རེ་བྱེད་པ་ཡིན་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ཨ་ནི་དགེ་བའི་གི་བསམ་བློ་ག་ལ་འགྲོ་ཐུབ་ཡ། འོ་ད་དེ་འདྲ་ཞིག་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཞིག་ཡོང་གི་ཡོད་པས་ད་དེ་ནི་མ་ཨ་ནི་འཁོར་བའི་གི་ད་ཉེས་དམིགས་གསུངས་པ་རེད། ད་འཁོར་བའི་ཉེས་དམིགས་དེ་ལ་རིམ་པ་གཉིས་གསུངས་པ་རེད། འཁོར་བ་སྤྱིའི་ཉེས་དམིགས་དང་འཁོར་བ་སོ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 འི་ཉེས་དམིགས་ཞེས་གཉིས་གསུངས་པ་རེད། ད་འཁོར་བ་སྤྱིའི་ཉེས་དམིགས་དེ་ལ་ཡང་བསྐྱར་སྡེ་ཚན་འདྲ་བོ་ཅིག་ཕར་དྲུག་ཡིན་ནས་གསུངས་རེད། ད་དྲུག་ནང་དང་པོ་དེ་ག་རེ་ལབ་ན་ངེས་པ་མེད་པའི་ཉེས་པ། ཉེས་པ་བྱས། ངོམས་པ་མེད་པའི་ཉེས་པ། ཨ་ནི་གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། ལུས་ཡང་ཡང་དུ་དོར་བའི་ཉེས་པ། ཨ་ནི་གྲོགས་མེད་པའི་ཉེས་པ་ཟེར་ད་འཁོར་བའི་གི་ཉེས་པ་དེ་ལ་ཡང་འཁོར་བ་སྤྱིའི་ཉེས་དམིགས་དེ་ལ་དྲུག་གསུངས་པ་རེད། ད་འཁོར་བ་སྤྱིའི་ཉེས་དམིགས་ཟེར་དེ་ང་ཚོ་ཚང་མ་ལ་ཡ་བྱུང་ཚར་རྒྱུ་གི་སྐད་ཆ་གསུང་གི་ཡོད་རེད། འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་འདི་ནི་མ་འཁོར་བའི་ཉེས་དམིགས་གསུངས་དུས་འཁོར་བ་ཉེས་དམིགས་འདི་ལ་ཡ་དང་པོ་འཁོར་བའི་ཉེས་དམིགས་བཤད་སྟངས་འདི་ལ་རྡོག་རྡོག་ཅིག་གསུངས་པ་བྱས། འདི་ནི་མ་རེ་རེ་བྱས་ནས་འཁོར་བ་སྤྱིའི་ཉེས་དམིགས་རེ་རེ་བྱས་ནས་མ་གསུང་གི་ཡོད་རེད། ད་དང་པོ་ཚིག་འདི་འདིར། དད་པ་འདོད་པས་ཕོངས་དང་འཆི་བ་དང་། ན་དང་རྒ་སོགས་སྡུག་བསྔལ་དུ་མ་ཡི། འབྱུང་གནས་འཁོར་བ་ལ་ནི་སྐྱོ་མཛད་ཅིང་། དེ་ཡི་ཉེས་པ་བཤད་ཀྱང་གསན་པར་མཛོད། ཟེར། ད་རྒྱལ་པོ་ལ་ཡང་ཉན་ཤོག་གསུངས། ད་འཁོར་བའི་སྐྱོན་མ་བཤད་ཀྱི་ཡིན། མ་ཉན་ཤོག་ད་དད་པ་ཟེར་དེ་རྒྱལ་པོ་ལ་གསུངས་ཡོད། ཨ་ནི་ང་ཚོ་འཁོར་བ་ནང་སྐྱོན་ག་རེ་ཡོད་ལབ་ན་འདོད་པས་ཀྱིས་ཕོངས་པའི་སྡུག་བསྔལ་ཟེར་ལབ་དོ། ད་ག་ན་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། ཨ་ནི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཨ་ནི་སོ་སོའི་གི་འདོད་པ་དང་བདེ་བ་དེ་དང་ཁ་བྲལ་བའི་སྡུག་བསྔལ། ད་དེ་འདྲ་ཡོད་ཙང་སྡུག་བསྔལ་དེ་ཚོའི་རིགས་དེ་ལ་འདོད་པས་ཕོངས་དང་། དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གསུངས་པ། ད་འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བ་དང་ན་དང་རྒ་སོགས་སྡུག་བསྔལ་དུ་མ་ཡི། ཨ་ནི་འབྱུང་ས་གི་གནས་འདྲ་བོ་དེ་འཁོར་བ་རེད་ད། འཁོར་བ་ནང་ལ་སྡུག་བསྔལ་དེ་ཚོ་ཚང་མ་བྱུང་གི་ཡོད་རེད། བྱས་ཙང་འབྱུང་ས་དེ་འཁོར་བ་རེད། བྱས་ཙང་འཁོར་བ་ལ་སྐྱོན་བཏགས་དགོས་རེད་མ། འཁོར་བ་ལ་ཡ་ཡིད་སྐྱོ་དགོས་རེད། བྱས་ཙང་འབྱུང་གནས་འཁོར་བ་ལ་ནི་སྐྱོ་མཛད་ཅིང་། འཁོར་བ་ལ་ཡིད་སྐྱོ་བ་བྱེད་དགོས་རེད། འཁོར་བ་ལ་ངེས་འབྱུང་སྐྱེ་བར་བྱེད་དགོས་རེད། དེའི་ཉེས་པ་བཤད་ཀྱང་གསན་པར་མཛོད། གསན་པར་མཛོད། ད་འཁོར་བའི་གི་ཉེས་པ་ཁ་ཤས་ཤིག་ངས་འདི་ནས་མ་འོག་ལ་མ་ཨ་ནི་བཤད་ཀྱི་ཡིན། ཨ་ནི་རྒྱལ་པོ་ཁྱོད་རང་གིས་ཡག་པོ་བྱས་ནས་ཉན་ཤོག་ད་འདུག་བྱས་ནས། འཁོར་བ་དེ་སྡུག་བསྔལ་གྱི་འབྱུང་གནས་ཡིན་པ་ཡིན་ཙང་ད་སྡུག་བསྔལ་ཨ་ནི་མ་མུ་མཐུད་ནས་མ་དེ་ནས་མ་བཤད་ཀྱི་ཡིན། ཡག་པོ་ཅིག་ཉན་ཤོག་ཅེས་གསུངས་པ། ད་དང་པོ་དེ་ངེས་པ་མེད་པའི་ཉེས་པ་ཟེར་གསུངས། ད་ངེས་པ་མེད་པའི་ཉེས་པ་དེ་འདི་རེད། ཕ་ནི་བུ་ཉིད། མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་དང་བཤེས་ཉིད་དང་། བསྡོགས་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པར་འགའ་མ་མཆིས། ཅེས་གསུངས་ཡ་དེ་རེད། བྱས་ཙང་ང་ཚོའི་གི་ཕ་མ་ཡིན་ན་ཨ་ནི་ཚེ་འདི་ལ་ཕ་ཡིན་རྒྱུ་དེ་སྐྱེ་བ་རྗེས་མ་ལ་བུ། ཚེ་འདི་ལ་མ་ཡིན་རྒྱུ་དེ་སྐྱེ་བ་རྗེས་མ་ལ་སོ་སོའི་གི་ཆུང་མ། མཚམས་རེ་སོ་སོའི་གི་ཕ་མ་གཉིས་ཀ་སྐྱེ་བ་རྗེས་མ་ལ་ཡང་དགྲ་ལ་འགྱུར་འགྲོ་ཡ། འོ་དེ་འདྲ་ཡོང་གི་རེད་ཟེར། སྐྱེ་བོ་དགྲར་གྱུར་པ་དང་བཤེས་ཉིད་དང་། ཚེ་འདི་ལ་དགྲ་ཡིན་རྒྱུ་དེ་སྐྱེ་བ་རྗེས་མ་ལ་ཡང་སོ་སོའི་གི་ཕ་མ་ཆགས་བསྡད་ཡ་དང་། ཨ་ནི་སོ་སོའི་གི་དེ་འདྲའི་སྤུན་ཀྱག་ཆགས་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་བསྡོགས་པ་ཉིད་དུའང་འཆི་བས། མཚམས་རེ་རྦད་ཁོ་རང་ལྡོག་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་སླད་དུ། བྱས་ཙང་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་སྤུན་སྤུན་མཆེད་དང་དེ་འདྲའི་གི་ཆེད་དུ་ལ་ཡ་ཟེར་བ་དང་། དཔེ་ཞེ་པོ་ཅིག་ཆགས་པ་སྐྱེས་ནས་ཨ་ནི་ག་ལབ་རེད། ག་ལབ་རེད། འཁོར་བ་ནང་ལོགས་ལ་ཡ་ད་བདེ་བས་མ་བདེ་ཟེར་བ་རེད། གང་ལྟར་འཁོར་བ་ནང་ལོགས་ལ་ཡ་ཆགས་པ་ཞེ་དྲག་མ་སྐྱེས་གསུང་གི་རེད། འཁོར་བ་དག་ན་ངེས་པར་འགའ་མ་མཆིས། ད་ང་རང་ཚོ་དཔེར་ན་ང་ཚོ་ད་ལྟ་ཧོབ་ཏེ་ཁ་ལ་ཤི་ཁ་བྱས་ན། སྐྱེ་བ་ཞིག་ལེན་ཁ་བྱས་ན་མིའི་ལུས་འདྲ་ཞིག་ལེན་པའི་དབང་དུ་བཏང་པ་ཡིན་ན། རང་ཅག་ཡང་པཱ་ལགས་པ་ཕ་གསར་པ་ཞིག་སླེབས་རེད། ཨ་མ་གསར་པ་ཞིག་སླེབས་རེད། སྤུན་ཀྱག་གསར་པ་ཞིག་སླེབས་རེད་མ་གཏོགས། ང་རང་ཚོའི་མི་ཚེ་འདི་ནང་ལོགས་ལ་པ་ཕ་ཨ་མ་ཚང་མ་སྐྱེ་བ་དེ་ལ་ཡོད་རྒྱུ་དེ་སྐྱེ་བ་རྗེས་མ་རང་ཅག་སླེབས་བསྡད་དེ་འདྲ་གང་ཡང་མ་རེད། ང་རང་ཚོ་ད་རིང་མི་ལུས་ཐོབ་བཞག་རྒྱུ་གི་པ་ཕ་ཨ་མ་སྤུན་ཀྱག་ཚང་མ་གསར་པ་ཅིག་སླེབས་རྒྱུ་རེད་མ་གཏོགས། སྐྱེ་བ་སྔ་མ་ནས་ཡོད་བསྡད་པ་དེ་འདྲ་ཞིག་མ་རེད་བ། ཙང་ང་རང་ཚོ་གི་ཚེ་འདིའི་ཕ་མ་དང་འདི་གའི་དེ་ད་བཀའ་དྲིན་ཆེན་པོ་ད་རེད་དེ། ཡིན་ན་ཡང་སྐྱེ་བ་ཐོག་མ་མེད་པ་ནས་ཡིན་བསྡད་རྒྱུ་ཞིག་མ་རེད། ཞེ་པོ་ཅིག་ཆགས་པ་སྐྱེ་དགོས་ཡ་དེ་འདྲ་གང་ཡང་མ་རེད་གསུངས་ད། འོ་ད་འདིར་ད་བཀའ་དྲིན་ཆེན་པོ་དེ་བཀའ་དྲིན་ལ་བསམ་བྱས་དྲིན་ལན་འཇལ་ཡ་ད་བྱེད་དགོས་སྐོར་དེ་ཡིན་པ་ཡིན་ན་ཆགས་པ་ཞེ་པོ་ཅིག་སྐྱེ་བསྡད་ཡ་དེ་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆགས་པ་ཟེར་ཡ་དེ་བློ་ཕྱོགས་རེ་བ་སོགས་ཆགས་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་མཚམས་རེ་སོ་སོའི་གི་ཕ་མ་གི་ནོར་འཁྲུལ་བྱས་པ་དེ་མཐོང་གི་ཡོད་མ་རེད་བ། མཐོང་གི་ཡོད་མ་རེད། ད་སོ་སོའི་ཕ་མ་ལ་དེ་ཚང་མ་ཡག་པོ་ཡིན་པ་དང་འགྲིག་པ་འགྲིག་ཤག་ཤག་འདྲ་བོ་བྱེད་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཡོང་གི་རེད་བ། སོ་སོའི་གི་ཕ་མ་དང་སྤུན་ཀྱག་གི་བྱས་པ་དེ་ནོར་འཁྲུལ་ཡིན་པ་མ་མཐོང་མཁན་དེ་ནི་མང་པོ་ཡོད་རེད་ད། འོ་ད་དེ་ཚོ་ཆགས་པ་གི་ཕར་བཀབ་འགྲོ་གི་ཡོད་རེད་བ། འོ་ད་འདི་རེད། འོ་ད་འདི་རེད། ད་འདི་ནི་ངོམས་པ་མེད་པའི་ཉེས་པ་ཟེར། ད་ང་རང་ཚོ་ཡ་འཁོར་བ་ནང་ལ་སྐྱེ་བ་ལེན་ཚར་ན་ངོམས་པ་མེད་པ་ཅིག་ཉེས་པ་ཅིག་ངོམས་པ་མེད་པའི་སྡུག་བསྔལ་ཞིག་མྱོང་དགོས་རེད་ཟེར། ད་ག་རེ་རེད་ཟེར་ན་འདི་རེད། རེ་རེ་རྒྱ་མཚོ་བཞི་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲངས་པའི་འཁོར་བ་པས། དེ་བས་ཕྱེ་མ་ཉིད་ཅིག་བཏུང་འཚལ་ལོ། ང་ཚོ་འཁོར་བ་ནང་ལ་སྐྱེ་བ་ལེན་ནས་ཨ་མའི་འོ་མ་འཐུང་བཞག་རྒྱུ་དེ་ཕར་ད་རྩིས་འདྲ་རྒྱག་གི་ཡིན་ན། རེ་རེ་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པ་ཅིག་འོ་མ་བཏུང་ཚར་རེད་ཅེས་གསུངས་ད། ད་ནང་ང་རང་ཚོ་རྒྱ་མཚོ་ཆེན་པོ་ཟེར་ཡ་དེ་ག་འདྲ་ཆེན་པོ་འདུག་རྒྱ་མཚོ་ཟེར་ཡ་དེ་དེ་འདྲའི་གཅིག་འོ་མ་བཏུང་དགོས་བྱུང་ན་ཡང་ང་ཚོ་དཔེ་ད་ག་ར་མང་པོ་ཞེ་པོ་ཅིག་ར། དཀའ་ལས་ཁག་པོ་ཞེ་པོ་ཅིག་ར། ཡིན་ནའང་ང་རང་ཚོ་དངོས་ཡོད་གནས་ཚུལ་ལ་ཡ་འཁོར་བ་ནང་ལ་སྐྱེ་བ་ལེན་ནས་འོ་མ་བཏུང་རྒྱུ་དེ་གྲངས་ཀ་རེ་རྒྱག་གི་ཡིན་ན། ང་རང་ཚོ་འཛམ་བུ་གླིང་འདིའི་གི་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པ་ཅིག་བཏུང་ཚར་རེད་ཅེས་གསུངས་པ་རེད། བྱས་ཙང་རྒྱ་མཚོ་ཆེན་པོ་གཅིག་བཏུང་དགོས་བྱུང་ན་དཀའ་ལས་ཁག་པོ་རེད་བ། རྒྱ་མཚོ་ཟེར་དེ་ཆུང་ཆུང་ཆུང་རེད་མི་འདུག་ཆེན་པོ་ཞེ་པོ་ཅིག་རེད་འདུག་ཧང་སང་ཡ་ཆེན་པོ་རེད། སྔོན་མ་འདི་བ་ལ་མ་ལེ་ཤི་ཡའི་གི་གནམ་གྲུ་MH370ཡིན་ན་ཅིག་རེད། ད་གང་ལྟར་གནམ་གྲུ་ཅིག་བརླགས་པ་རེད་རྒྱ་མཚོ་ནང་། འཛམ་བུ་གླིང་ཡོངས་རྫོགས་ཀྱི་ཚད་རེད། ད་རག་ཡོད་མ་རེད་ད། བྱས་ཙང་དེ་འདྲའི་གི་ད་རྒྱ་མཚོ་ཟེར་ཡ་ཆེན་པོ་ཡིན་ཙང་ད་རག་གི་ཡོད་མ་རེད་བ། ད་ཆེན་པོ་ཞེ་པོ་ཅིག་རེད་བ། འོ་ད་དེ་འདྲ་རེད། བྱས་ཙང་ཁབ་དང་སྐུད་པ་འདྲ་བོ་བརླག་པ་འདྲ་བོ་ཞིག་མ་རེད་དམ། གནམ་གྲུ་ཆེན་པོ་ཅིག་བརླག་རོགས། དེ་རག་གི་ཡོད་མ་རེད། བྱས་ཙང་རེ་རེ་རྒྱ་མཚོ་བཞི་ལས་ལྷག་པའི་ཨ་ནི་འོ་མ་བཏུང་ཚར་རེད། ད་དུང་ཡིན་ན་ཡང་ཨ་ནི་ག་ལབ་རེད། འཁོར་བ་ནང་ལོགས་ལ་ཡ་ཆགས་པ་སྐྱེས་བྱས་འཁོར་བ་ནང་ལ་བསྡད་ཡས་ཀྱི་བསམ་བློ་རེ་ཞིག་འཁོར་བ་ཡིན་ན། ད་དུང་ཡིན་ན་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པའི་འོ་མ་བཏུང་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་རེད་ད། བྱས་ཙང་ད་ད་རིང་མི་ལུས་ཐོབ་བཞག་རྒྱུ་འདིའི་སྒང་ལ་ཡ་གཟབ་གཟབ་བྱས་ནས་འཁོར་བ་ནས་ཐར་ཐབས་བྱེད་དགོས་རེད་མ་གཏོགས་འཁོར་བ་ནང་བསྡད་ཡས་ཀྱི་བསམ་བློ་བཏང་རྒྱུ་ཡོད་མ་རེད་ཅེས་གསུངས་པ་དང་། འོ་མ་འཐུངས་ཏེ། ད་དུང་སོ་སོའི་སྐྱེ་བོའི་གི་རྗེས་སུ་འབྲངས་པ་ཡིན་ན། ད་སོ་སོའི་སྐྱེ་བོ་དེ་ཚོ་གི་མཉམ་དུ་བསྡད་བྱས་འཁོར་བ་ནང་ལ་ཐར་ཐབས་མ་བྱེད་པ་བྱས། སོ་སོའི་སྐྱེ་བོ་དེ་ཚོ་མཉམ་དུ་བསྡད་ནས་སྐྱིད་པོ་རེ་བཏང་བསྡད་པ་ཡིན་ན། ཨ་ནི་སོ་སོའི་སྐྱེ་བོ་ཡི་རྗེས་སུ་འབྲངས་པའི་འཁོར་བ་པས་ཟེར་ད། དེ་བས་ཆེས་མང་ཉིད་ཅིག་ད་ལྟ་རྒྱ་མཚོ་ཆེན་པོ་བཞི་ལས་ཆེས་མང་བ་ཅིག་ཨ་ནི་ག་ལ་བཏུང་འཚལ་ལོ། ད་འོ་མ་བཏུང་དགོས་ཡ་ཆགས་ཀྱི་རེད། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཟེར། དོན་དག་འདི་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། ད་འདི་ནི་འདི་འོག་འདི་རེད། འདི་འོག་གི་དོན་དག་འདི་འདི་རེད་ད། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཅིག་འདས་གྱུར་ཏེ། མ་ཡི་མཐུ་དང་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་ནི་ས་ཡིས་ལང་མ་གྱུར་ཅེས་གསུངས། ད་ཉེས་པ་དེ་འདི་གསུངས། གྲངས་མེད་པ་ཤི་དགོས་ཡ་ད། གྲངས་མེད་པ་སྐྱེ་བ་ལེན་དགོས་ཡ། མ་ཡི་གཉིད་ལ་ཉིང་མཚམས་སྐྱེ་བ་ལེན་དགོས་ཡ་གི་ཉེས་དམིགས་དེ་གསུངས་པ་རེད། ད་ང་རང་ཚོ་མ་ཤི་བཞག་རྒྱུ་གི་རོ་འདྲ་བོ་ཅིག་བརྩི་གི་ཡིན་ན། རོ་འདི་གའི་དེ་ང་ཚོས་ད་ཅིག་ཁ་ཤས་རུལ་འགྲོ་གི་ཡོད་རེད། ཁ་ཤས་མེ་སྲེག་བརྒྱབ་དེ་འདྲ་བྱེད་ཀྱི་ཡོད་རེད་མ་གཏོགས། དེ་ཚོ་མེ་སྲེག་ར་ཞིག་མ་བརྒྱབ་ཅིག་ད་ལྟ་བསྡད་བསྡད་ཡོད་ན། ང་ཚོའི་རོ་འདི་ཨ་ནི་ཁ་ས་རིའི་རྒྱལ་པོ་རི་རབ་ལྷུན་པོ་ལས་ལྷག་པ་ཅིག་དེ་འདྲས་ཀྱི་ད་མང་པོ་ཅིག་ཆགས་ཚར་ཡོད་རེད། ང་ཚོ་སྐྱེ་བ་འདི་འདྲ་མང་པོ་ལེན་ཚར་རེད་ཟེར་གསུངས། རེ་རེ་ཟེར་སྐྱེ་བ་རེ་རེ་ནི་བདག་ཉིད་ཀྱི་ཨ་ནི་སོ་སོའི་ཤི་བཞག་རྒྱུ་གི་རུས་པའི་གི་ཕུང་པོ་འདི་ལྷུན་པོ་མཉམ་པ་ཉིད་ཅིག་འདས་གྱུར་ཏེ་ཟེར། ང་ཚོ་སྐྱེ་བ་ལེན་དེ་གྲངས་ཀ་འདྲ་ཅིག་བརྩི་གི་ཡིན་ན། རིའི་རྒྱལ་པོ་རི་རབ་ལས་མང་བའི་གི་ཕུང་པོ་ལེན་ཚར་རེད། ད་ཕུང་པོ་མ་འདུག་བསགས་བཞག་ཡིན་ན། བྱས་ཙང་ལྷུན་པོ་མཉམ་པ་ཟེར། ལྷུན་པོ་དང་མཉམ་པ་རྙེད་ཅིག་ང་ཚོ་མི་ལུས་འདི་འདྲ་ཞིག་རྙེད་ཚར་རེད། ད་རྙེད་ནས་དེ་ཚང་མ་འདས་ཚར་རེད། མེད་པ་ཆགས་ཚར་རེད། བྱས་ཙང་ད་ང་ཚོ་ད་དུང་ཡིན་ན་ཡང་འཁོར་བ་ནས་ཐར་ཐབས་མ་བྱས་པ་ཅིག་བསྡད་ག་བྱས་ན། ད་དུང་ཡིན་ན་རིའི་རྒྱལ་པོ་རི་རབ་ལས་མང་བའི་གི་ཡ་གསར་དུ་འགོ་ནས་བྱས་ནས་རིའི་རྒྱལ་པོ་རི་རབ་ལས་མང་བའི་ལུས་ཅིག་ལེན་ནས་བསྡད་དགོས་ཡ་ཆགས་ཀྱི་རེད་གསུངས། བྱས་ཙང་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རུས་བུའི་གྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར། འདི་ག་རེ་གསུངས་པ་ལབ་ན། གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ། ང་ཚོ་མ་ཡི་མངལ་ལ་སྐྱེ་བ་ལེན་ཡ་ཆོད་ར། ཨ་མའི་ཁོག་པ་ནང་ལ་སྐྱེ་བ་ལེན་ཡ་འདི་ཨ་ནི་དཔེ་ག་རེ་བཞག་ལ། རྒྱ་ཤུག་གི་ཚི་གུ་ཟེར་དང་། རྒྱ་ཤུག་ཟེར་ན་རྒྱ་ཡི་ཤུག་པ་ཟེར་བ། རྒྱ་ཡི་ཤུག་པ་འདི་ག་ལ་ང་ཚོ་ནམ་རྒྱུན་ཤུག་པའི་སྒང་ལ་རྡོག་རྡོག་སྐྱེ་གི་རེད། རིལ་བུ་འདྲ་ཅིག་ཚི་གུ་ཟེར། ཚི་གུ་ཟེར་ན་འདི་རེད། ད་རིལ་བུ་འདི་འདྲ་ཅིག་འོ་འདི་རྡོག་རྡོག་ཆུང་ཆུང་ཅིག་ཡོད་རེད། འདི་འཛམ་བུ་གླིང་གི་ས་ཆ་ཚང་མ་ལ་འདུག་སེ་རེ་རེ་བཞག་ནས། ཨ་ནི་འཛམ་བུ་གླིང་ས་ཆ་ཚང་མ་ཕར་བཀབ་ནས། འདི་རིལ་བུ་རེ་རེ་ལ་ཁྱེད་རང་གིས་སྐྱེ་བ་རེ་རེ་གྲངས་ཀ་བརྒྱབ་ནས། འདི་རིལ་བུ་རེ་རེ་ལ་སྐྱེ་བ་རེ་རེ་བརྩིས་ནས། ད་འཛམ་བུ་གླིང་ས་ཚང་མ་ལ་ཡ་རིལ་བུ་ཚང་མ་བཞག་ན་ཡང་། ཨ་ནི་འཛམ་བུ་གླིང་ས་རྫོགས་པ་ཡིན་ནའི་ཁྱེད་རང་གིས་སྐྱེ་བ་ལེན་བཞག་རྒྱུ་གི་རིལ་བུ་གི་གྲངས་ཀ་འདི་རྫོགས་ཀྱི་མ་རེད། ལང་གི་མ་རེད་གསུངས། ད་དུང་སྐྱེ་བ་འདི་འདྲ་མང་པོ་ལེན་ཚར་རེད་གསུངས། བྱས་ཙང་མ་ཡི་ཐུག་མཐའ། ཁྱེད་རང་གི་མ་ཡི་གྲངས་ཀ་འདི་ཐུག་མཐའ་འདི་ཕར་རྩིས་ཀ་བྱས་ན། རྒྱ་ཤུག་གི་ཚི་གུ་ཙམ། རིལ་བུའི་གྲངས་ཀྱང་ས་ཡིས་ལང་གི་མ་རེད་ཟེར། ས་ཡིས་ལང་གི་མ་རེད་ཟེར་དུས་རྒྱ་མཚོ་ང་རང་ཚོ་འཛམ་བུ་གླིང་གི་ས་ཚང་མ་ཕར་བཀབ་བཞག་ན། ད་དུང་ཡང་ཁྱེད་རང་གི་མི་ལུས་ལེན་བཞག་རྒྱུ་གི་མི་ལུས་ལ་སྐྱེ་བ་ལེན་བཞག་རྒྱུ་གི་ལུས་འདི་གི་གྲངས་ཀ་འདི་ལོན་གི་མ་རེད་ཅེས་གསུངས་པ་རེད། ད་ང་ཚོ་སྐྱེ་བ་དེ་འདྲ་མང་པོ་ཅིག་ལེན་ཚར་བ་རེད། བྱས་ཙང་ད་ད་རིང་མི་ལུས་ཐོབ་བསྡད་པའི་སྒང་ལ་ཡང་ཨ་ནི་སོ་སོའི་ངོས་ནས་བསམ་བཏང་བྱས། ག་ཟེར་བ་རེད། ད་འཁོར་བ་ནས་ཐར་ཐབས་བྱེད་ཡ་གི་འབད་བརྩོན་བྱེད་དགོས་རེད་མ་གཏོགས། ད་དུང་ཡིན་ན་འཁོར་བ་ནང་བསྡད་བསྡད་པ་ཡིན་ན། ད་དུང་ཡིན་ན་ང་ཚོ་སྐྱེ་བ་མང་པོ་ཞིག་ལེན་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་ཅེས་ད་འདི་གསུངས་རེད། ད་འདི་ནས་ཡང་ཡང་ཐོག་མེད་དུ་རྒྱུ་བའི་ཉེས་པ་གསུངས། ད་ཡང་ཡང་ཐོག་མེད་དུ་རྒྱུ་བའི་ཉེས་པ་ཟེར་ཡ་འདི་འདི་གསུངས། ད་འདི་ཚིག་འདི་མར་ཁ་ཐུག་ཀློག་ནས་ཚིག་འགྲེལ་ཞུས་བཞག་ན། བརྒྱ་བྱིན་འཇིག་རྟེན་ཆུ་བོའི་རྒྱུན་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། སྐྱེ་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། ང་ཚོ་མཚམས་རེ་ཨ་ནི་ལྷ་ཡི་ཡུལ་ལ་སྐྱེ་བ་ཞིག་ལེན་དུས་ལྷ་ཡི་དབང་པོ་བརྒྱ་བྱིན་དེ་འདྲ་ལ་སྐྱེ་བ་ལེན་ཡོད་རེད། ད་ལྷ་ཡི་དབང་པོ་བརྒྱ་བྱིན་ལབ་ན་ལྷ་ཡི་དབང་པོ་ག་ཟེར་བ་33་གྱི་ད་རྒྱལ་པོ་འདྲ་བོ་དེ་རེད་བ། ལྷ་ཡི་རྒྱལ་པོ་དེ་ལ་བརྒྱ་བྱིན་ཟེར་བ་རེད། བྱས་ཙང་བརྒྱ་བྱིན་ལ་ཡ་སྐྱེ་བ་ལེན་དུས་ང་རང་ཚོ་རྒྱ་གར་ནང་ལ་ཆ་བཞག་གི་ན་ལྷ་ཚངས་པ་དང་ལྷ་བརྒྱ་བྱིན་དེ་ཚོ་ལ་མཆོད་པ་ཕུལ་ནས་གསོལ་བ་བཏབ་ས་ཆགས་པ་རེད་མི་དེ་ཚོ། བྱས་ཙང་བརྒྱ་བྱིན་ལ་ཡ་ང་ཚོ་སྐྱེ་བ་ལེན་དུས་སྐབས་ལ་ཡ་འཛམ་བུ་གླིང་མི་དེ་ཚོ་གིས་ཡ་མཆོད་པ་ཕུལ་ནས་ཨ་ནི་གསོལ་བ་བཏབ་ས་འདྲ་བོ་དེ་འདྲ་ལ་ཡང་ང་ཚོ་བྱེད་མྱོང་ཡོད་རེད། བརྒྱ་བྱིན་འཇིག་རྟེན་མཆོད་འོས་ལ་ཕར་བསྒྱུར་ཚར་རེད། ད་དེ་ནས་ལྷ་ཟེར་ཡ་དེ་བསོད་ནམས་ཀྱིས་མར་རྫོགས་འོང་དུས་ཨ་ནི་མར་དམྱལ་བ་ལ་སྐྱེ་ཡ་ད་ཡི་ད་དུས་སུ་ཅིག་མར་སྐྱེ་དགོས་ར། ཨ་ནི་ལས་ཀྱི་དབང་གིས་ཕྱིར་ཡང་ཡང་ནི་བརྒྱ་བྱིན་དེ་མར་ཤི་ཚར་དུས་བརྒྱ་བྱིན་གསར་པ་ཞིག་རྒྱལ་པོར་བསྐོས་ཀྱི་རེད་མ་གཏོགས་ཁོ་གི་ཡོད་མ་རེད། ཁོ་རང་ཤི་ཚར་དུས་མར་སྐྱེ་བ་ཞིག་ལེན་དུས་ཡང་བསྐྱར་ས་སྟེང་འདིའི་སྒང་ལ་ལྷ་ཡི་ཡུལ་ནས་མར་བབས་བྱས་ས་སྟེང་འདིའི་སྒང་ནས་མར་འཛེག་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་ད། འོ་དེ་འདྲ་བྱུང་རེད། མཚམས་རེ་ང་ཚོ་འཛམ་བུ་གླིང་ས་སྟེང་འདིའི་སྒང་ལ་ཆ་བཞག་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲར་སྐྱེ་བ་ལེན་མྱོང་ཡོད་རེད་ཟེར། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། མཚམས་རེ་ང་ཚོ་སྐྱེ་བ་ཅིག་ལེན་འོང་དུས་ཙམ་པ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ལ་སྐྱེ་བ་ལེན། ཡང་མཚམས་རེ་ང་ཚོ་ཨ་ནི་ག་རེ་ལབ་དགོས་རེད། འཁོར་བ་ནང་ལོགས་ལ་གཡོག་པོ་གཡོག་ན། མཚམས་རེ་རྒྱལ་པོ་ལ་སྐྱེ་བ་ལེན། མཚམས་རེ་ཕར་གཡོག་པོ་གཡོག་པོ་ནང་ནས་ཀྱི་ཡང་བྲན་ཟེར་དུས་འཁོར་བ་དག་ཏུ་ཡང་བྲན་ཟེར་དུས་ཙམ་པ་ལ་བྲན་གཡོག་ནང་ནས་ཡང་བྲན་ཟེར་དུས་ཙམ་པ་ལ་གཡོག་པོ་ནང་ནས་གཡོག་ནག་ཟེར་ཏེ་ད་དེ་འདྲ་ལ་ཡང་འགྱུར་ཚར་རེད་གསུངས། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར་ཟེར་དོན་དག་འདི་རེད། འོ་ད་དེ་འདྲ་འགྲོ་ཟེར་རེད་ཞུ་ཡ་ཡིན། ད་དེ་ནས་འདི་རེད། ད་ང་ཚོ་ཡང་ཡང་ཐོག་མེད་རྒྱུ་བའི་ཉེས་པ་འདི་ཚར་ཡོད་མ་རེད་ད། མཐོ་རིས་བུ་མོའི་ནུ་མ་སྐྱེས་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བ་ཐག་ཆོད་བས་ད་དབང་བ་མ་རེད་བས་པ་རེད། བས་པའི་འཁྲུལ་འཁོར་གྱིས། ཨ་ནི་རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་ཟེར། ད་ང་ཚོ་མཚམས་རེ་ཨ་ནི་ལྷ་ཡི་ཡུལ་ལ་སྐྱེ་བ་ལེན་དུས་ང་ཚོ་སྐྱིད་པོ་བཏང་དང་མ་བཏང་ཡང་ཡང་ཐོག་མེད་དུ་གྱུར། མཚམས་རེ་མཐོ་པོ་ཅིག་སླེབས་ནས་ང་ཚོ་སྐྱིད་པོ་བཏང་འོང་དུས་ཙམ་པ་ལ་ལྷ་ཡི་ཡུལ་གྱི་བུ་མོ་ལྷ་ཡི་བུ་མོ་ཨ་ནི་མཛེས་མ་དེ་ཚོ་མཉམ་དུ་ལ་ཡ་ཨ་ནི་བུ་མོ་དེ་ཚོ་གི་ནུ་མ་དང་བུད་མེད་ཀྱི་སྐྱེས་པ་དེ་ཚོ་ལ་ཡ་ལག་པ་གིས་རེག་བྱས་ཨ་ནི་དཔེ་བདེ་བ་མྱོང་བྱས་ཡུན་རིང་པོ་སྐྱིད་པོ་བཏང་ནས་དེ་འདྲ་ཅིག་བསྡད་མྱོང་ཡོད་རེད་ཟེར། བྱས་ཙང་རེག་པའི་བདེ་བ་ཡུན་རིང་མྱོང་ནས་ མྱོང་ནས་ཡང་ང་ཚོ་བསོད་ནམས་མར་རྫོགས་ནས་ཅིག་མར་སྐྱེ་བ་ཅིག་མར་འོག་ལ་མར་སླེབས་འོང་དུས་སླར་ཡང་དམྱལ་བ་ཐག་ཆོད་སྦས་པའི་འཁྲུལ་འཁོར་གྱི་དམྱལ་བ་ནང་ལ་སྐྱེས་ནས། དམྱལ་བ་ནང་ལོགས་ལ་འཁྲུལ་འཁོར་དེ་ཚོ་ཕར་འཐག་ང་ཚོ་ཞིབ་ཞིབ་བཟོས་ནས་ཡང་བཅད་ནས། གཅོད་པ་དང་སྦས་པ་ཟེར་ན་འདུག་སེ་ང་ཚོ་བྲལ་བྲལ་བཏང་ཡ་ཅིག་ཡོད་རེད། འོ་འདུག་སེ་ཕར་བྲལ་ནས། འོ་བྱས་ཙང་ཐག་ཆོད་ཁ་སང་དམྱལ་བ་ཐག་ཆོད་སྦས་པའི་འཁྲུལ་འཁོར་གྱི་འཁྲུལ་འཁོར་འདི་ཚོ་གི་དངོས་གནས་དྲང་གནས་བྲལ་ན་ད་ཡིན་པར་དེ་འདི་ཚོ་ཐུག་འོང་དུས་ནི་དཔེ་སྡུག་བསྔལ་ཞེ་པོ་ཅིག་བཟོས་བསྡད་ཡ་གི་དེ་འདྲའི་གི་དཔེ་སྡུག་བསྔལ་ཆེན་པོ་དེ་ནི་མྱོང་ཡོད་རེད། མཚམས་རེ་སྐྱིད་པོ་བཏང་དུས་དེ་འདྲའི་བཏང་ཡོད་རེད་དེ། སྡུག་པོ་མྱོང་དུས་དེ་འདྲའི་མྱོང་མྱོང་ཡོད་རེད་ཟེར། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། དེ་འདྲའི་གི་དཔེ་འཁྲུལ་འཁོར་དེ་གི་རེག་འོང་དུས་ཙམ་པ་ལ། ད་དངོས་གནས་དྲང་གནས་ད་ཡིན་པར་ཐུག་པ་ཙམ་གྱིས་ཨ་ནི་སྡུག་བསྔལ་ཤིན་ཏུ་མི་བཟད་པ་དེ་འདྲ་བསྟེན་གྱི་ཡོད་རེད། བྱས་ཙང་དེ་འདྲ་བསྟེན་ཚར་རེད་ད་ཞེས་གསུངས་རེད་ད། བྱས་ཙང་ད་ང་རང་ཚོ་སྐྱིད་པོ་བཏང་བ་ཅིག་ལ་བཏང་ཚོད་མེད་མཁན་བཏང་། སྡུག་པོ་མྱོང་བ་ཅིག་ལ་མྱོང་ཚོད་མེད་མཁན་ཞིག་མྱོང་ཚར། ད་ང་ཚོ་ད་རེས་མི་ལུས་ཐོབ་བཞག་རྒྱུ་འདིའི་སྒང་ནས་རིག་པ་བསྒྲིམས་བྱས་འཁོར་བ་ནས་ཐར་ཐབས་བྱེད་དགོས་རེད། འཁོར་བ་ནང་ལོགས་ལ་ཡ་ཆགས་པ་སྐྱེས་ནས་བསྡད་རྒྱུ་ཡོད་མ་རེད་ཟེར། ད་ང་རང་ཚོ་ལྟོ་གོས་གཏམ། ཨ་ནི་ཕ་ཡུལ་གཅིག་པ་དང་ལུང་པ་གཅིག་པ་དང་གཅིག་བཤད་ནས་ཞེ་པོ་ཅིག་ཧ་རེ་ཞིག་ལེན་བསྡད་ཀྱི་རེད། ད་དེ་ཡོད་མ་རེད་ཟེར། ད་ད་རེས་མི་ལུས་འདིའི་སྒང་ནས་འཁོར་བ་ནས་ཐར་ཐབས་བྱེད་དགོས་རེད་ཅེས་གསུངས་པ་རེད། ད་དེ་ནས་ཡང་འདི་གསུངས་འདུག་རྐང་པས་རེག་པས་མནན་པར་བདེ་བཟོད་པའི། ལྷུན་པོ་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མོ་རོ་མྱགས་རྒྱུ་བ་ཡི། སྡུག་བསྔལ་མི་བཟད་འཕོ་སྙམ་བགྱིད་འཚལ་ལོ། ད་ང་རང་ཚོ་ལྷ་ཡི་ཡུལ་འདི་འདྲ་སྐྱེ་བ་ལེན་དུས་རྐང་པས་ཀྱིས་ཨ་ནི་ལྷ་ཡི་ག་ལ་ས་གཞི་ས་ཡི་སྒང་ལ་ཕར་རེག་འོང་དུས་ཙམ་པ་ལ། རི་འདི་འདྲའི་སྒང་ལ་འགྲོ་དུས་སྤང་སྒང་ལ་འགྲོ་དུས་ཙམ་པ་ལག་པ་རྐང་པ་འདུག་སེ་རེག་འོང་དུས་ཙམ་པ་ལ་རྐང་པ་རི་གིས་ཡར་རྐང་པ་ཡར་བཀྱག་ཡོང་མཁན་བཟོ་འདྲ་ཅིག་རི་འདི་ཚོ་དཔེ་འདི་འདྲ་ཡོད་རེད། རྐང་པས་རེག་པས་མནན་པར་བདེ་བཟོད་པ། ས་འདི་ཚོ་ལྷ་ཡི་ཡུལ་གྱི་ཨ་ནི་ག་ལ་རི་འདི་ཚོའི་སྒང་ལ་འདུག་རྐང་པ་མནན་འོང་དུས་དཔེ་རྐང་པ་ཁོ་རང་ལ་དཔེ་བདེ་བ་ཞེ་པོ་ཅིག་སྟེར་ཡ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་རྐང་པས་རེག་པས་བདེ་བ་ག་ས་མནན་པ་ཟེར་མ་མནན་པ་ར། བདེ་བཟོད་པ། ལྷུན་པོའི་སྤོ་ལ་དེ་འདྲའི་གི་དཔེ་ལྷ་ཡི་ཡུལ་གྱི་རིའི་སྒང་ལ་ཡ་གོམ་པ་སྤོ་བྱས་ཡུན་རིང་པོ་བདེ་བ་དེ་འདྲ་མྱོང་ཚར་རེད། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། ད་སླར་ཡང་ང་ཚོ་དཔེ་སྐྱིད་པ་ཅིག་ལ་རྐང་པ་ག་བ་ལ་སྤོ་དེ་ལྷ་ཡི་ཡུལ་གྱི་རི་དེ་ཚོ་སྒང་ལ་རྐང་པ་སྤོ་ནས་སྐྱིད་པོ་ཞེ་པོ་བདེ་བ་མྱོང་བསྡད་ཡོད་རེད། ད་ང་ཚོ་བསོད་ནམས་ཅིག་མར་རྫོགས་ནས་མར་སྐྱེ་བ་ལེན་དུས་ཨ་ནི་དམྱལ་བ་དེ་ཚོ་ནི་ག་འདྲ་ཡོད་རེད་ཟེར་ན། མེ་མུར་རོ་མྱགས་རྒྱུ་བ། མེ་མུར་ཟེར་ན་ད་མེ་འབར་བསྡད་རྒྱུ་དེ་འདྲའི་དཀྱིལ་རྐང་པ་བཙུགས་ནས་བསྡད་དགོས་ཡ་དེ་འདྲའི་རྐང་པ་ཚིག་དགོས་ཡ་དེ་འདྲ་ཆགས་ཡོད་རེད། རོ་མྱགས་ཟེར་དུས་ཙམ་པ་ལ་དཔེ་ལྷ་ཡི་ཡུལ་ག་ས་དམྱལ་བའི་ཡུལ་ལ་ཡ་ཨ་ནི་རོ་དཔེ་དྲི་མ་ཁ་བསྡད་རྒྱུ། མྱགས་ཟེར་ན་ང་ཚོ་མྱགས་མྱགས་ཟེར་བ་སླ་བོ་འདྲ་བོ་དེ་འདྲའི་དཀྱིལ་ལ་ཡ་དཔེར་ན་ད་ང་རང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་འདི་སྒང་ལ་ཕག་པ་འདི་ཚོ་ཨ་ནི་ཆུ་བཙོག་པ་དེ་འདྲའི་ད་མྱགས་མྱགས་དེ་འདྲའི་དཀྱིལ་ལ་འགྲོ་དགོས་རེད་བ། འོ་དེ་འདྲའི་བཟོ་འདྲ་བོ་དེ་འདྲ་ཆགས། སླར་ཡང་མེ་མུར་རོ་མྱགས་རྒྱུ་བ་ཡི། སྡུག་བསྔལ་མི་བཟད་འཕོ་སྙམ་བགྱིད་འཚལ་ལོ། ད་དེ་འདྲའི་གི་དཔེ་དེ་འདྲའི་ནང་ལ་འགྲོ་ནས་ཨ་ནི་རྐང་པ་མེ་ག་ལ་བ་རེད། ཚ་དམྱལ་དེ་འདྲའི་འགྲོ་དུས་ཨ་ནི་དཔེ་རྐང་པ་དཔེ་ལུང་པ་སྐོར་ལྕགས་སྐོར་མེ་འབར་བསྡད་ཡོད་དུས་ཙམ་པ་ལ་དེ་འདྲའི་གི་འགྲོ་དུས་དཔེ་སྡུག་བསྔལ་ཞེ་པོ་མྱོང་བསྡད། འོ་ད་དེ་འདྲའི་གི་སྡུག་བསྔལ་མི་བཟད་འཕོ་སྙམ་བགྱིད་འཚལ་ལོ། ད་དེ་འདྲའི་མྱོང་ཚར་རེད་གསུངས། ད་ཡང་བསྐྱར་མུ་མཐུད་ནས་གསུངས། ད་མཐོ་རིས་བུ་མོས་འདྲོངས་ཤིང་དགའ་བ་དང་། རྣམ་པར་མཛེས་མཛེས་སོན་པའི་རྩེ་ནས་སླར། དྷརྨ་རཱ་ཏྲིའི་བྲག་ཚལ། བྲག་ཚལ། དྷརྨ་རཱ་ཏྲིའི་བྲག་ཚལ་གནས་རྣམས་ཀྱི། གང་ལ་རྣ་བ་རྣ་མཆོད་ཐོབ་པར་འགྱུར་ཞེས་གསུངས། ད་མཐོ་རིས་ཀྱི་བུ་མོ། ཨ་ནི་ང་ཚོ་མཚམས་རེ་ང་ཚོ་སྐྱིད་པོ་ཞིག་བཏང་འོང་དུས་ཙམ་པ་ལ་མཐོ་རིས་ཀྱི་མཐོ་རིས་ཟེར་ན་ལྷ་ཡི་ཡུལ་ཟེར་བ། འདི་ཚོ་གི་བུ་མོ་དང་འགྲོགས་ཤིང་། འདི་འདྲོངས་མ་རེད། འགྲོགས་རེད། ཨོ་ག་ར་ད་འགྲོགས་ག་ས་འགྲོགས་རེད། ད་འདི་འདྲོངས་པ་བྲིས་འདུག་འདི་ན་འགྲོགས་པ་རེད། འདི་འགྲོགས། ཨོ་ག་ར་ད་དགྲ་ན་འགྲོགས་ག་ས་འགྲོགས་ཟེར་དེ་ཟེར་ཡོད། བྱས་ཙང་ང་ཚོ་བུ་མོ་མཉམ་དུ་ལ་ཡ་གྲོགས་པོ་བསྒྲིགས་ནས་དགའ་རོགས་བསྒྲིགས་ནས་ཟེར་བ་ད་དཔེ་སྐྱིད་པོ་བཏང་ནས། ལྷ་ཡི་བུ་མོ་མཉམ་དུ་ལ་དགའ་རོགས་བསྒྲིགས་ནས་འགྲོགས་ཤིང་དགའ་བ་དང་། རྣམ་པར་མཛེས་ཚལ་ལ་མཚོན་པ་ལ་ལྷ་ཡི་ལྡུམ་ར་ཤིན་ཏུ་ཡིད་དུ་འོང་བ་དེ་རྣམ་པར་མཛེས་ཚལ་གྱི་ནང་ལོགས་ཡ་ཨ་ནི་སོན་པར་དེ་ཚོ་ནང་ལ་ཡ་འགྲོ་ནས་སོན་པ་ཟེར་ན་འགྲོ་བ་ཟེར་བ། འགྲོ་ནས་ཨ་ནི་ཁོང་ཚོ་མཉམ་དུ་ལྷ་ཡི་བུ་མོ་ཚོ་མཉམ་དུ་རྩེད་མོ་རྩེ་ནས་སྐྱིད་པོ་བཏང་ནས། འདི་འདྲས་ཀྱི་ང་ཚོ་སྐྱིད་པོ་ཞེ་པོ་ཅིག་བཏང་མྱོང་ཡོད་རེད་ཟེར། སླར་ཡང་བསོད་ནམས་ཅིག་མར་རྫོགས་འོང་དུས་ཙམ་པ་ལ་དྷརྨ་རཱ་ཏྲི་གི་ནགས་ཚལ་ཟེར། ད་ལྷ་ཡུལ་ག་ས་དམྱལ་བའི་གི་ནང་ལོགས་ལ་ཉེ་འཁོར་བའི་དམྱལ་བའི་གི་ནང་གཅིག་རེད། ད་དྷརྨ་རཱ་ཏྲི་གི་ནགས་ཚལ་ཟེར་དེ་ནང་ལོགས་ལ་ཡ་ཨ་ནི་ཁྱི་དེ་འདྲས་ཀྱི་དེད་དུས་དམྱལ་བ་པ་དེ་ཚོ་ཨ་ནི་དཔེ་ཤིང་སྡོང་སྒང་ལ་ཡ་འཛེགས་ནས་འགྲོ་གི་ཡོད་ཟེར་ར། ཨ་ནི་ཁྱི་དང་ད་དེ་འདྲས་ཀྱི་དེད་ནས། ཨ་ནི་དེ་ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་དུས་ཨ་ནི་ཤིང་གི་ལོ་མ་དེ་ཚོ་གིས་ལག་པ་གཏུབ། རྐང་པ་གཏུབ། སྣ་ཁུག་གཏུབ། ཨམ་ཅོག་གཏུབ། དེ་འདྲས་བྱེད་ཀྱི་ཡོད་རེད་ཟེར། དྷརྨ་རཱ་ཏྲིའི་བྲག་ཚལ་གནས་རྣམས་ཀྱི། རྐང་ལག་རྐང་བྱས། རྐང་པ་བྱས། ལག་པ་བྱས། རྣ་བ་བྱས། སྣ་བྱས། འོ་ད་འདི་གས་དེ་ཕར་གཅོད་ནས་ཨ་ནི་སྡུག་བསྔལ་ཤིན་ཏུ་མི་བཟད་པ་དེ་འདྲ་ང་ཚོ་ཐོབ་ཚར་རེད་ད། བྱས་ན་ང་ཚོ་སྐྱིད་པོ་བཏང་དུས་དེ་འདྲས་བཏང་ཡོད་རེད། སྡུག་པོ་མྱོང་དུས་དེ་འདྲས་མྱོང་མྱོང་ཡོད་རེད་ཅེས་གསུངས་པ་རེད། བྱས་ཙང་ང་ཚོ་འཁོར་བ་ནང་ལ་སྙིང་པོ་ཁྱད་ཡོད་མ་རེད། ཡང་མཚམས་རེ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་དེ་ད་ཡང་ཡང་མཚམས་རེ་ཡར་མཐོ་པོ་ཞེ་པོ་ཅིག་སྐྱིད་པོ་བཏང་དང་མ་བཏང་དེ་འདྲས་བཏང་། ཨ་ནི་ཡང་མཚམས་རེ་མར་དམན་པ་ལ་སྐྱེས་ནས་དཔེ་ཞེ་པོ་སྡུག་པོ་མྱོང་ཡ་དེ་ནི་ཆགས་ཚར་རེད་གསུངས་པ་རེད་ད། ད་དལ་གྱིས་བབས་པ་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྡན་ཞུགས་ནས། སླར་ཡང་དམྱལ་བ་ཆུ་བོ་རབ་མེད་པ། ཚ་ཁོའི་ཟོ་ལ་ཆུ་སྲིན་འཇུག་འཚལ་ལོ། ད་དལ་གྱིས་བབས་པ་ཟེར་ན་ག་ལེ་བྱས་ནས་དཔེ་ཆུ་ག་ལེ་བབས་བསྡད་རྒྱུ་གི་བབས་བསྡད་རྒྱུ། ལྷ་ཡི་བུ་མོ་ནི་གདོང་མཛེས་གསེར་གྱི་པདྨ་ལྡན་ཞུགས་ནས། ཨོ་ད་ང་ཚོ་དེ་རིང་སང་ཉིན་སྐད་བཤད་ན་གཟུགས་པོ་བཀྲུ་ས་གི་ཡོད་རེད་བ། ག་ལབ་དགོས་རེད། འདི་འདྲའི་ཡོད་ར། ང་ཚོ་དེ་རིང་སང་ཉིན་སྐད་བཤད་ན་སུ་མིང་པུལ་འདྲ་བོ་ཞིག་མ་ཆགས། བྱས་ཙང་སུ་མིང་པུལ་འདི་ཚོ་ལ་ཡ་ད་ཆུ་རྐྱལ་ས་དེ་གཟུགས་པོ་བཀྲུ་ས་འདི་ཚོ་ནང་ལོགས་ལ་ཨ་ནི་གསེར་དང་འདི་འདྲའི་གི་བཟོས་བཞག་རྒྱུ་བྱས། གཡས་གཡོན་ལ་མེ་ཏོག་པད་མ་འདི་འདྲའི་གི་ག་ལ་བཟོ་ལྟ་ཡོད་བསྡད་རྒྱུ་དེ་འདྲའི་གི་དཔེ་སྐྱིད་པོ་ཞེ་པོ་དེ་འདྲའི་ནང་ལོགས་ལྷ་ཡི་བུ་མོ་མཉམ་དུ་ཨ་ནི་དཔེ་ཆུ་ནང་རྩེད་མོ་རྩེ་ནས། འཁྲིག་པ་ར་སྤྱོད་སྐྱིད་པོ་ཞེ་པོ་དེ་འདྲ་བསྡད་མྱོང་ཡོད་རེད་ཟེར། ད་དལ་གྱིས་བབས་པ་ལྷ་ཡི་བུ་མོ་ནི་གདོང་མཛེས་པ། ལྷ་ཡི་བུ་མོ་གདོང་མཛེས་པོ་དེ་འདྲ། ཨ་ནི་གསེར་གྱི་པདྨའི་གི་གདན་ཡོད་བསྡད་རྒྱུ་གི་ད་དེ་འདྲའི་གི་ད་ག་ལབ་རེད། ཆུ་ག་ལབ་རེད། སུ་མིང་པུལ་ལབ་རེད། ད་དེ་འདྲ་ལ་ཡ་ང་ཚོ་དེ་འདྲའི་སྒང་ལ་བསྡད་ནས་ད་འཁྲིག་པ་སྤྱོད་ཡ་ལ་སོགས་པ་དེ་འདྲ་མང་པོ་བྱས་ཚར་རེད་ཟེར། ད་དལ་གྱིས་བབས་པའི་ཆུ། དལ་གྱིས་བབས་པ་ལྷ་ཡི་བུ་མོ་ནི་གདོང་མཛེས་གསེར་གྱི་པདྨ་ལ་ཡ་ཨ་ནི་གདན་ཞུགས་ནས། སླར་ཡང་ང་ཚོ་ག་རེ་བྱེད་ཡོད་རེད་ཟེར་ན། ཨ་ནི་དམྱལ་བ་ཆུ་བོ་རབ་མེད་པ། དམྱལ་བའི་གི་ཨ་ནི་ཆུ་ནང་ལོགས་ལ་ཆུ་ཚ་བོ་ཁོལ་ཏེ་ཡོད་ན་མར་བླུགས་བཞག་དུས་ཙམ་པ་ལ། མཚམས་རེ་ང་ཚོ་ཡ་གི་ལྷ་ཡུལ་ལ་སྐྱེས་ནས་དཔེ་དེ་འདྲའི་གི་དཔེ་ཆུ་ཁོ་རང་དཔེ་གཟུགས་པོ་ལ་བདེ་བ་སྟེར་བསྡད་མཁན་གི་ད་དེ་འདྲའི་འདི་ལ་མ་ཟད་ལྷ་ཡི་བུ་མོ་མཉམ་དུ་ལ་ཡ་ཨ་ནི་སྐྱིད་པོ་བཏང་དེ་འདྲ་བསྡད་མྱོང་ཡོད་རེད། ད་མར་དམྱལ་བ་ལ་མར་སྐྱེས་འོང་དུས་ཙམ་པ་ལ། སླར་ཡང་དམྱལ་བ་ཆུ་བོ་རབ་མེད་པ། ད་ཆུ་བོ་རབ་མེད་པ་ཟེར་ན་ཆུ་ཆེན་པོ། ཨ་ནི་དཔེ་ཚ་བོ་ཡ་ཁོལ་བསྡད་ཡོད་ཚ་ཁོལ། ཨ་ནི་བཟོད་མ་ཐུབ་ཡ། བཟོད་གླགས་ཟེར་ནས་བཟོད་པར་སླ་བ་ཟེར་དུས་ཙམ་པ་ལ་དཔེ་མི་སྲིད་པའི་བཟོད་དཀའ་པོ་ཡོད་དེ། དེ་འདྲའི་གི་ཆུ་ཚན། ཆུ་ཚན་ནང་ན་ད་ཆུ་ཡ་ཁོལ་བསྡད་ཡོད་རེད་བ། འོ་དེ་འདྲའི་གི་ཆུ་ཚན་ནང་ལོགས་ལ་ཨ་ནི་འཇུག་ནས་ཨ་ནི་སྡུག་བསྔལ་མང་པོ་ཅིག་བསྟན་ཚར་ད་གསུངས་རེད་ད། ཚ་ཁོལ། བཟོད་གླགས་འཇུག་ཚན། ཆུ་ཚན་འཇུག་འཚལ་ལོ་ཟེར་ད་དོན་དག་དེ། ད་འདི་ཡིན་ཅེས་དེ་ང་ཚོ་འདོད་ཁམས་ཀྱི་ལྷ་ཡི་སྐྱེ་བ་ལེན་སྟངས་སྐོར་གསུངས་ད། ད་འདི་ནས་ང་ཚོ་གཟུགས་ཁམས་ཀྱི་ལྷ་གསུངས། ད་གཟུགས་ཁམས་ནང་དང་པོ་དེ་ལྷ་ཚངས་པ་དེ་གསུངས་པ་རང་། ལྷ་ཡུལ་འདོད་ལྡན་ཤིན་ཏུ་ཆེན་པོ་དག། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར་གསུངས་ད། སླར། སླར། ཨ་ནི་ག་རེ། མནར་མེད་མེ་ཡི་བུད་ཤིང་འགྱུར་བ་ཡི། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ་གསུངས་ལ། ད་འདིར། ད་དང་པོ་འདི་ཡིན་ད། ཚིག་འགྲེལ་འགྲོ་འདི། ལྷ་ཡུལ་སྤྱི་ད་ང་ཚོ་ཅི་ག་རེ། ཁ་སར། རྒྱལ་ཆེན་རིགས་བཞི་དང་སུམ་ཅུ་རྩ་གསུམ་དང་ད་འདི་ཚོ་གི་ལྷ་འདོད་ལྷ་འདོད་པའི་ལྷ་འདི་ཚོ་བདེ་བ་ཆེན་པོ་ཞེ་པོ་རེད་དེ། དེ་ལས་ཀྱང་བདེ་བ་ཆེ་བ་དེ་ག་རེ་ལབ་ན་གཟུགས་ཁམས་ཀྱི་ལྷ་ལྷ་ཚངས་པ་ལ་སོགས་པ་དེ་ག་ཆགས་ཡོད་རེད། བྱས་ཙང་ལྷ་ཡུལ་འདོད་ལྡན་ཤིན་ཏུ་ཆེན་པོ་དག་ཚངས་ཉིད་ཆགས་བྲལ། ཚངས་པ་ཉིད་ཨ་ནི་འདོད་པའི་གི་ཆགས་པ་དང་བྲལ་བའི་གི་དེ་འདྲའི་གི་ལྷ་ཡི་ཚངས་པའི་གི་བདེ་བ་འདི་ཞེ་པོ་བདེ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་འདོད་པའི་གི་བདེ་བ་ལས་ཀྱང་འདོད་པའི་གི་ལྷ་ཡི་ཡུལ་གྱི་བདེ་བ་ལས་ཀྱང་ཆེ་བ་དེ་འདྲ་ཆགས་ཀྱི་ཡོད། དེ་འདྲའི་གི་ང་ཚོ་བདེ་བ་དེ་ཐོབ་ནས་ད་བསོད་ནམས་ཅིག་མར་མྱང་འོང་དུས་ཙམ་པ་ལ་ཨ་ནི་དཔེ་དེ་སྐྱིད་པོ་དེ་གའི་དེ་མར་རྫོགས་ནས་ད་བསོད་ནམས་དེ་གའི་དེ་མར་མྱང་འོང་དུས་ཙམ་སླར་ཡང་ཟེར། སླར་ཟེར། སླར་ཟེར་བསྡད་འདུག་སླར། ཐོབ་ནས་སླར་ཟེར་བྲིས་འདུག་དེ། ཁའོ་འདི་སྟ། འོ་དེ། ད་འདི་རེད་མི་འདུག་འོ་ད་འདིར། ལྷ་ཡུལ་འདོད་ལྡན་ཤིན་ཏུ་ཆེན་པོ་དག། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས། དེ་ནས་སླར་ག་རེ་བྱེད་ལབ་ཙམ་པ་ལ་སླར་འདི་ད་འདིར་ད། མེར་མོ་མེ་ཡི་བུད་ཤིང་འགྱུར་བ་ཡིས། ཁ་སང་མེར་མོ་མ་མནར་མེད། དམྱལ་བ་མནར་མེད་འདི་འདྲ་ལ་འགྱུར་འོང་དུས་ཙམ་པ་ལ། ཨ་ནི་མེ་སྤར་ཡ་གི་ཤིང་། ང་ཚོ་མེ་སྤར་ཡ་གི་ཤིང་གི་ཚབ་ལ་བེད་སྤྱོད་དེ་དམྱལ་བ་པ་བེད་སྤྱོད། དམྱལ་བ་པ་དེ་ཚོ་བེད་སྤྱོད་བཏང་། དམྱལ་བ་པའི་ལུས་ཁོ་རང་མེ་སྤར་ཡ་གི་ཤིང་ནང་བཞིན་བེད་སྤྱོད་བཏང་ནས། ཨ་ནི་མནར་མེད་མེ་ཡི་བུད་ཤིང་ལ་ཕར་འགྱུར། ང་ཚོ་མེ་བུ་ཡ་གི་བུད་ཤིང་དེ་འདྲ་ཆགས་ནས། འོ་ད་དེ་འདྲ་ལ་འགྱུར་ནས་སྡུག་བསྔལ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ད་ང་ཚོ་དཔེ་དེ་ཤིང་ནང་བཞིན་བྱས་ནས་དཔེ་མེ་སྤར་ས་ན་ཡར་བླུགས་ནས་མེ་སྤར་གྱི་ཡོད་རེད། ད་དེ་འདྲའི་གི་དཔེ་སྡུག་བསྔལ་ཤིན་ཏུ་མི་བཟད་པ་དེ་འདྲ་བསྟེན་མྱོང་ཡོད་རེད་ཅེས་གསུངས། ད་འདིར། ད་འདི་ནས། ད་ཐ་མ་འདིར། ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱངས་པ་མི་མཐོང་འགྱུར། ད་མཚམས་རེ་ང་ཚོ་སྐྱིད་པོ་རེ་བཏང་འོང་དུས་ཙམ་པ་ལ། ལྷ་ཡི་བུ། ད་ལྟ་ལྷ་ཡི་ནང་ད་གང་ལྟར་ཉི་མའི་གི་བུ། ག་སོ་རེ། ཟླ་བའི་གི་བུ། རྒྱ་གར་གྱི་ཚིག་ལ་ཞུས་ན་ཨ་ནི། ག་རེ་ཟེར་བ་རེད། ག་ལབ་རེད། ང་ཚོ་བོད་པའི་གི་ཚིག་ལ་ཞུ་བ་ན་རྟ་བདུན་དབང་པོ་ཟེར་ལབ་ཀྱི་འདུག་རྟ་བདུན་དབང་པོ་ཟེར་ཡ་དེ་ཉི་མ་གི་ལྷ་ལབ་དགོས་རེད། ཉི་མའི་གི་ལྷ་དེ་ལ་རྟ་བདུན་ཡོད་རེད་བ། རྟ་བདུན་ཞོན་ཏེ་ངེས་སུ་རྟ་བདུན་དབང་པོ་ཟེར་ལབ་ཀྱི་འདུག་ནམ་རྒྱུན། བྱས་ཙང་ཉི་མའི་གི་ཨ་ནི་ལྷ་ཡི་བུ། དེ་འདྲ་ལ་བསྒྱུར་ཡ་དང་ཟླ་བའི་གི་ལྷ་ཡི་བུ་དེ་འདྲ་ལ་བསྒྱུར་ནས། རྒྱ་གར་ཡིན་ན་སུར་ཡ་དེབ་ཟེར་བ། སུར་ཡ་དེབ་ལ་ཉི་མ་ལྷ་ཟེར་བ་ར། རྟ་བདུན་དབང་པོ་ཟེར་བ། བོད་སྐད་ནང་རྟ་བདུན་དབང་པོ་བསྒྱུར་ད། བྱས་ཙང་དེ་འདྲའི་གི་ལྷ་ཡུལ་ལ་ཡ་སྐྱེས་བྱས། ཨ་ནི་ཉི་མའི་གི་ལྷ་ཡི་བུ་དང་ཟླ་བའི་གི་ལྷ་ཡི། འོ་ད་དེ་འདྲའི་གི་ཉི་མའི་གི་ལྷ་ཡི་བུ་དང་ཨ་ནི་ཟླ་བའི་གི་ལྷ་ཡི་བུ། འོ་ད་དེ་འདྲའི་ལ་ཡ་ཨ་ནི་སྐྱེ་བ་འདྲ་ཞིག་ལེན་འོང་དུས་ཙམ་པ་ལ་ཨ་ནི་རང་གི་ལུས་ཀྱི་ཐོག་ནས་རང་གི་ལུས་ཀྱི་ཕར་འོད་དེ་འདྲ་ཕར་སྟོན་འོང་དུས་ཙམ་པ་ལ་འཛམ་བུ་གླིང་ཟེར་བ་ད་ག་ན་འཇིག་རྟེན་ཚང་མ་ལ་ཕར་ཁྱབ་ཐུབ་ཡ། འོ་དེ་འདྲའི་གི་འོད་ཡོད་བསྡད་པ། འོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། ཉི་མ་ཟླ་བ་ཉིད་ཐོབ་ཟེར་ལབ་དེ་ཉི་མ་དང་ཟླ་བ་ཁོ་རང་ཆགས་ཡ་ད་གང་ཡོད་མ་རེད། ཟླ་བའི་གི་ལྷ་ཡི་བུ་དང་ཉི་མའི་གི་ལྷ་ཡི་བུ་དེ་འདྲ་ལ་ཡ་སྐྱེ་བ་ལེན་འོང་དུས་ཙམ་པ་ལ་རང་གི་ལུས་ཀྱི་འོད་ཀྱིས་ཨ་ནི་འཇིག་རྟེན་མཐའ་དག་ལ་ཡ་སྣང་བར་བྱེད་ཐུབ་རེད། དེ་འདྲའི་གི་བས་ག་ལ་བ་རེད་ཆགས་དེ་དེ་འདྲའི་སྐྱེ་བ་ལེན་མྱོང་ཡོད་རེད། སླར་ཡང་བསོད་ནམས་མ་ཅིག་རྫོགས་འོང་དུས་ཙམ་པ་ལ་མུན་ནག་ཟེར་དེ་དམྱལ་བ་ནང་ནས་མུན་ནག་ནག་ཁུང་དེ་འདྲ། ནག་ཁུང་ནང་ནས་ཀྱང་དཔེ་ནག་ཁུང་དཔེ་མཐུག་དྲགས་ནས་ཁྱོན་ནས་མ་མཐོང་ཡ་དེ་འདྲ་ལ་སྨག་པ་ཟེར། སྨག་ཟེར་དོ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས་དེ་འདྲའི་གི་སྨག་ནང་སྐྱེ་བ་ལེན་ནས་ཕྱིན་ནས་ཨ་ནི་ཕྱི་ལོགས་ད་ཕར་གཡུག་ཤོག་སོ་སོའི་གཟུགས་པོ་ནང་ལག་པ་དང་རྐང་པ་དེ་ཚོ་མཐོང་མྱོང་ཡོད་མ་རེད། ད་སོ་སོའི་ལག་པ་དེ་ཚོ་བརྐྱངས་པ་ཡིན་ན་ཡང་མི་མཐོང་ཡ་དེ་འདྲ་ཆགས་ནས་སོ་སོའི་གཟུགས་པོ་སོ་སོ་མཐོང་མྱོང་མེད་པ། སོ་སོའི་ལག་པ་སོ་སོ་གིས་མཐོང་གི་མེད་པ། ཕར་བརྐྱངས་པ་ཡིན་ན་མཐོང་མྱོང་མེད་པ། འོ་ད་དེ་འདྲའི་ནང་སྐྱེ་བ་ལེན་བསྡད་དགོས་གནས་སྟངས་དེ་འདྲའི་ང་ཚོ་ཆགས་ཚར་རེད་ཅེས་ད་འདི་གསུང་གི། ད་འདི་ནི་མཐའ་མ་དེ་རེད་ད། ཉེས་པ་ནང་ལོགས་ལ་ཡ། དང་པོ་འདི་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ་ཟེར་གསུངས་སོ། ད་འདིའི་རྗེས་ལ་ཡ། གྲངས་མེད་པ། ཨ་ནི་ཤི་བའི་སྡུག་བསྔལ། གྲངས་མེད་པ་འཆི་བ་དང་གྲངས་མེད་པ་སྐྱེ་བ་ལེན་པ་འགྲོ་སོང་། དེ་ནས་འདིའི་རྗེས་ལ་ཡང་ཡང་ཡང་མཐོ་དམན་དུ་འགྱུར་བ་ཞེས་ལྔ་ཆགས་སོང་། ད་མཐའ་མ་འདི་ལ་གྲོགས་མེད་པ། ད་ང་ཚོ་གྲོགས་མེད་པ་བྱས་ནས་བསྡད་དགོས་ཡ་གི། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་གྲོགས་མེད་པ་ཅིག་བསྡད་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད་ལ། ད་ང་རང་ཚོ་ནམ་མཚམས་རེ་ཡང་ང་ཚོ་དམྱལ་བའི་གི་ནང་ལ་ཡང་གྲོགས་མེད་པ་ཅིག་རྒྱུན་རིང་པོ་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་ཡིན་ཟེར་བ། ད་འདི་གསུང་གི་ཡོད། དེ་ལྟར་ནོངས་པར་གྱུར་ཚེ་བསོད་ནམས་ནི། རྣམ་གསུམ་མར་མེའི་སྣང་བ་རབ་བཞད་ཅིང་། གཅིག་པུ་ཉི་མ་ཟླ་བས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ། ད་དེ་ལྟར་ནོངས་པར་གྱུར་པ་དེ་འདྲའི་གི་ཨ་ནི་ག་ལ་བ་རེད། ང་རང་ཚོ་ནོངས་པ་ཟེར་ན་སྡིག་པ་ཟེར་བ་ར། ཨ་ནི་ང་ཚོ་འཁོར་བ་ནང་ལ་སྐྱེ་བ་ལེན་དགོས་ཡ་དེ་འདྲའི་གི་སྡུག་བསྔལ་མྱོང་དགོས་ཡ་གི་ཨ་ནི་སྡུག་བསྔལ་དེ་ཨ་ནི། བསོད་ནམས་རྣམ་གསུམ་མར་མེ་ཟེར་དང་། ནག་ཁུང་ནང་ལོགས་ལ་ཡང་མར་མེ་ཤར་བ་ནང་བཞིན། བསོད་ནམས་རྣམ་པ་གསུམ་ཡོད་རེད། བསོད་ནམས་ནི་རྣམ་གསུམ། རྣམ་གསུམ་དེ་ག་རེ་ལབ་ན། མར་མེ་གི་སྣང་བ་རབ་བཞད་པ་ནང་བཞིན། ང་རང་ཚོ་གི་ལས་མི་དགེ་བ་འཁོར་བ་ནང་ལོགས་ལ་ཡང་ཨ་ནི་སྐྱེ་བ་ལེན་དགོས་ཡ་སྡུག་བསྔལ་མྱོང་དགོས་ཡ་གི་ལས་མི་དགེ་བ་དེ་ནག་ཁུང་འདྲ་བོ་བྱས། དེ་ནང་ལོགས་ནག་ཁུང་དེ་མེད་པ་བཟོ་ཡ་གི་ཨ་ནི་མར་མེ་ཤར་བ་ནང་བཞིན་བསོད་ནམས་ཡ། བསོད་ནམས་ཟེར་དེ་དེ་འདྲ་ཅིག་རེད། ད་དགེ་བ་ཟེར་དེ་ནག་ཁུང་དེ་ནག་ཁུང་ནང་ལ་མར་མེ། མར་མེ་ཟེར་ན་མཆོད་མེ་ལབ་པ་ར། མཆོད་མེ་སྤར་བ་ནང་བཞིན་མཆོད་མེ་སྤར་དུས་འོད་ཀྱིས་དཔེ་ནག་ཁུང་གང་ག་བསལ་འགྲོ་ར། བྱས་ཙང་ང་རང་ཚོ་སྡུག་བསྔལ་སེལ་མཁན་དེ་དགེ་བ་ཟེར་དེ་ག་རེ་ལ། དགེ་བ་དེ་ལ་བསོད་ནམས་དེ་ལ་བསོད་ནམས་རྣམ་པ་གསུམ་ཡོད་རེད་གསུངས་དང་། བྱས་ཙང་དེ་ལྟར་ནོངས་པར་གྱུར་ཚེ་ཨ་ནི་བསོད་ནམས་ནི་རྣམ་པ་གསུམ་ཡོད་རེད། རྣམ་པ་གསུམ་དེ་ག་རེ་རེད་ལབ་ན་མར་མེ་གི་སྣང་བ་བཞད་པ་ནང་བཞིན་རེད། དེ་འདྲའི་གི་རྣམ་གསུམ་མར་མེ་གི་སྣང་བ་བཞད་པའི་བསོད་ནམས་གསུམ་དེ་ག་རེ་རེད་ལབ་དུས་ཙམ་པ་ལ། ད་བསོད་ནམས་གསུམ་དེ་སྐུ་མདུན་གྱི་ནམ་རྒྱུན་ཨ་ནི་ལུས་ངག་ཡིད་གསུམ་གྱི་བསོད་ནམས་དེ་ལ་སྦྱར་གྱི་འདུག་ལུས་ཀྱི་བསོད་ནམས་བསགས་ཡ། ངག་གི་བསོད་ནམས་བསགས་ཡ། ཨ་ནི་ཡིད་ཀྱི་བསོད་ནམས་བསགས་ཡ་དེ་ལ་སྦྱར་ཡོང་གི་འདུག་ནམ་རྒྱུན་དཔེ་ཆ་མང་པོ་ཅིག་ནང་ལོགས་ལ་བསོད་ནམས་གསུམ་དེ་ག་རེ་ལབ་ན། བདེ་འགྲོ་ནས་ག་ས་ངན་འགྲོ་གི་སྡུག་བསྔལ་ནས་ཐར་ཡ་གི་བསོད་ནམས་གསུམ་འདི་ལ་ད་གཙོ་བོ་འདྲ་བོ་དེ་སྦྱིན་པ། དེ་ནས་ཚུལ་ཁྲིམས། དེ་ནས་བཟོད་པ་གསུམ་དེ་རེད་ཟེར་གསུང་གི་འདུག་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་ལ་ཡ་སྦྱར་ནས་གསུང་ཡོང་གི་འདུག་བྱས་ཙང་ད་གང་ལྟར་དེ་འདྲའི་གི་ད་ཉམས་ལེན་གནང་དགོས་ཀྱི་ཡོད་རེད་ཅེས་གསུང་གི་ཡོད་རེད། ད་གཅིག་པོ་ཉི་མ་ད་ང་རང་བསོད་ནམས་གསུམ་དེ་མ་བསགས་པ་ཡིན་ན་མུན་ནག་ནང་ལོགས་ནག་ཁུང་ནང་ལོགས་སྐྱེ་བ་ལེན་ནས་ཨ་ནི་གྲོགས་པོ་མེད་པ་ཅིག་སོ་སོ་གཅིག་པོ་བྱས་ནས་ཉི་མ་ཟླ་བས་མི་བརྫི་ད་ཉི་མ་མ་ཕོག་ས། ཟླ་བའི་འོད་མ་ཕོག་ས། ཉི་མའི་འོད་མ་ཕོག་ས་དེ་འདྲའི་གི་ཨ་ནི་མུན་ནག་མཐའ་ཡས་ནང་ལོགས་ཡང་མུན་ནག་མཐའ་ཡས་ཟེར་ན་རྒྱ་ཆེན་པོ། ཨ་ནི་རྒྱ་ཆེན་པོ་དེ་དཔེར་ན་ང་ཚོ་འཛམ་བུ་གླིང་གཅིག་འདི་ག་ལ། འཛམ་བུ་གླིང་གཅིག་རང་གཅིག་འདི་ག་ལ་མི་གཅིག་མ་གཏོགས་མེད་ན་སོ་སོ་གཅིག་པོ་མ་གཏོགས་མེད་ན་སྡུག་བསྔལ་ཞེ་པོ་ཡོད་ར། ད་ལྟ་ང་རང་ཚོ་མང་པོ་ཡོད་ར། སོ་སོ་གཅིག་པོ་མ་གཏོགས་མེད་ན་དགའ་རོགས་ཚོ་ནི་སྡུག་བསྔལ་རང་རེད་བ། འདིའི་བཟོ་འདྲ་བོ་ཅིག་ད་གང་ལྟར་དཔེ་དེ་དམྱལ་བ་དེ་འདྲའི་མུན་ནག་ཟེར་ཡ་དེ་སླེབས་དུས་ཙམ་པ་སོ་སོ་གཅིག་པོ་ཅིག་འཁྱམ་པོ་ཅིག་ན་སོ་སོ་མི་གཅིག་གཅིག་པོ་ཅིག་ད་འདིའི་དུས་ཚོད་ཀྱི་ཆ་ནས་ལོ་བསྐལ་པ་མང་པོ་ལ་བསྡད་དགོས་ཡ་དེ་འདྲ། འོ་ད་དེ་འདྲའི་ཆགས་ཀྱི་ཡོད་རེད། བྱས་ཙང་གཅིག་པུ་ཉི་མ་ཟླ་བའི་ཉི་མ་ཡི་ཕོག་ས་མེད་པ། ཟླ་བའི་འོད་ཕོག་ས་མེད་པ། དེ་འདྲའི་ད་ང་ཚོ་འཛམ་བུ་གླིང་ནང་ལོགས་ས་ཆ་མང་པོ་འདུག་དཔེར་ན་ཆ་བཞག་གི་ན་རྒྱ་མཚོའི་ནང་ལོགས་ལ་ཡ། ཨ་ནི་ད་ལྟ་ང་ཚོ་BBC་གི་ད་ལྟ་documentary་ཅིག་བཟོས་ཡོད་རེད། འདིའི་ནང་ལོགས་ལ་ཡ། ཨ་ནི་Blue Sea་ཡིན་ན་ཞིག་ལབ་ཡོད་ས་ཡོད། ཕལ་ཆེར་documentary་འདི་མིང་འདི་ལ། གང་ལྟར་འདི་ཚོའི་ནང་ལོགས་ལ་དཔེ་ཉི་མ་དང་ཟླ་བའི་འོད་མ་ཕོག་ས་ས་ཆ་འདི་ཚོ་ལ་ཉ་དང་སེམས་ཉ་དང་ཨ་ནི་ད་ལྟ་ང་ཚོ་སྲོག་ཆགས་རིགས་ཁོ་རང་ཚོ་གཟུགས་པོ་ནས་ག་གློག་འདྲ་བོ་བཏོན་བྱས་ཨ་ནི་འཚོ་བསྡད་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་མང་པོ་འདུག་བྱས་ཙང་འདི་ཚོ་ལ་ད་ཉི་མའི་འོད་དང་ཟླ་བའི་འོད་དུས་ནམ་ཡང་ཤར་གྱི་མེད་ཡིན་ཟེར་བ། འོ་ད་འདི་འདྲ་ཡོད་ཡིན་ཟེར་ད་ང་ད། བྱས་ཙང་གཅིག་པུ་ཉི་མ་ཟླ་བས་མི་བརྫི་བའི་མུན་ནག་ཨ་ནི་ཉི་མ་དང་ཟླ་བས་མི་བརྫི་བ་ཟེར་ན་མ་ཕོག་ཟེར་བ་ད། འདི་འདྲའི་གི་མུན་ནག་མཐའ་ཡས་པའི་ནང་ལོགས་ལ་ཡང་ང་ཚོ་འཇུག་བྱས་བསྡད་བྱས་ཨ་ནི་སྡུག་བསྔལ་ཆེན་པོ་མྱོང་དགོས་ཡ་དེ་འདྲ་ཆགས་ཡོད་རེད། ད་དེ་འདྲའི་གི་སྡུག་བསྔལ་མྱོང་མི་དགོས་ན་ད་ང་ཚོ་རྣམ་གསུམ་མར་མེའི་སྣང་བ་དེ་མུན་ནག་དེ་ནས་ནག་ཁུང་དེ་ཕར་སེལ་ཡ་གི་མར་མེ་དེ་རྣམ་གསུམ་བསོད་ནམས་རྣམ་གསུམ་དེ་བསགས་དགོས་རེད་ཅེས་གསུངས་པ། ད་ལུས་ངག་ཡིད་གསུམ་གྱི་བསོད་ནམས་ཟེར་གྱི་ཡིན་ན་འདྲ་འདུག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པའི་གི་བསོད་ནམས་ཟེར་གྱི་ཡིན་ན་འདྲ་འདུག་ད་འདི་ངེས་པར་དུ་བསགས་དགོས་རེད་ཅེས་ནས་གསུང་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེའི་བར་དུ་ལ་ཡ་འཁོར་བ་སྤྱིའི་སྡུག་བསྔལ་ཟེར་ཡ་འདི་ཞུས་ཟིན་པ་བྱས། ད་འདིའི་རྗེས་ལ་སང་ཉིན་ནས་འཁོར་བ་སོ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 འི་སྡུག་བསྔལ་སྐོར་བཤད་ཡ། ད་འཁོར་བ་སོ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 འི་སྡུག་བསྔལ་འདི་ལ་དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། མིའི་སྡུག་བསྔལ། ད་འདུག་ཟེར་ནས་བང་ཆེན་འགྲོ་དགོས་པ་རེད། འོ་ད་འདི་ཚོ་ང་རང་ཚོ་ད་ད་ལྟ་འདི་བཤེས་སྤྲིང་ནང་ལོགས་ལ་བཤད་རྒྱུ་འདི་བཤད་པ་རེད་ཟེར་ནས་འདུག་བཞག་མ་བཞག་པ་ཅིག་སྒོམ་དགོས་རེད། ད་དུས་རྒྱུན་དུ་འཁོར་བའི་སྡུག་བསྔལ་འདུག་ཟེར་བསམ་གྱི་ཡིན་ན་ནི་འཁོར་བ་ལ་ཡང་སྙིང་པོ་མེད་པ། ང་འདུག་ཟེར་བསམ་བཏང་ཐུབ་པ་ཡིན་ན་དགའ་རོ་དགའ་རོ་སོ་སོའི་སེམས་འདི་འགྱུར་བྱས་རོ། སོ་སོའི་སེམས་འདི་ག་ལེ་ག་ལེ་འགྱུར་བྱས། ཨ་ནི་ལམ་སང་སྐོར་དེ་རིང་སྒོམ་བརྒྱབ་ནས་སང་ཉིན་འགྱུར་ཡ་ད་ཡོད་མ་རེད། ཉི་མ་རྟག་པར་སྒོམ་དགའ་རོ་སེམས་འདི་ག་ལེ་ག་ལེ་འགྱུར་བ་ཐེབས་བྱས། ཨ་ནི་ག་དུས་ཡིན་ན་དགེ་བའི་བསམ་བློ་དེ་ཤུགས་ཆེར་ཆེར་འགྲོ་ཡ། ཅིག་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ད་དུས་ཚོད་འཕྲོ་བརླག་མ་བཏང་ཡ་ད་དགེ་བ་བྱེད་ཡ་ད་དེ་འདྲས་ཀྱི་བསམ་བློ་སླེབས་རོ། མི་དགེ་བའི་ཕྱོགས་ལ་ཡ་མ་འགྲོ་ཡ་བྱེད་ཡ། འོ་ད་དེ་འདྲས་ཅིག་ཡོང་གི་རེད་ཞུ་ཡ་ཡིན། འོ་ད་དེ་འདྲས་འགྲོ་བྱས་དེ་རིང་མཚམས་འདྲ་བོ་དེ་བཞག་མེད་འགྲོ། ད་ག་ཡིན། ཐུགས་རྗེ་གནང་།